གྷ་ཛ་ལུང་གཤོང་གི་ནང་ལ་མེ་འཕེན་མཚམས་འཇོག་ཞིག་ཡོང་རྒྱུའི་རེ་གཞི་དེ་མངོན་གསལ་མེད་པའི་གནས་སྟངས་འདིའི་འོག་ལ། ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་སྐུ་ཞབས་བྷི་ལིན་ཀེན་གྱིས་རེས་གཟའ་ཟླ་བའི་ཉིན་མོ་སའུ་ཏི་ཨ་རེ་བི་ཡའི་རྒྱལ་ས་རི་ཡад་དུ་ཕེབས་ནས། སའུ་ཏི་ཨ་རེ་བི་ཡའི་ཁྲི་འཛིན་རྒྱལ་སྲས་དང་དེ་བཞིན་ཨ་རབ་ཡུལ་ཁག་གི་དབུ་ཁྲིད་ཚོ་དང་མཇལ་འཕྲད་གནང་སྟེ། ཨ་མི་རི་ཀའི་གཞུང་གིས་གྷ་ཛའི་ནང་ལ་རྒྱལ་སྤྱིའི་སྐྱོབ་གསོ་རོགས་རམ་རྒྱ་ཆེ་ཙམ་ཡོང་ཐབས་དང་། གྷ་ཛའི་ནང་ལ་འཐབ་འཁྲུག་འདིའི་རྗེས་སུ་འབྱུང་འགྱུར་གྱི་འཆར་གཞིའི་སྐོར་ལ་བཀའ་གྲོས་གནང་ཡོད་པ་རེད། སྐུ་ཞབས་བྷི་ལིན་ཀེན་གྱིས། གལ་སྲིད་སའུ་ཏི་ཨ་རེ་བི་ཡ་ཡིས་ཨི་སི་རལ་དང་མཉམ་དུ་ཞི་འགྲིག་བྱས་པ་ཡིན་ན། ཨ་མི་རི་ཀས་སའུ་ཏི་ཨ་རེ་བི་ཡ་དང་མཉམ་དུ་བདེ་འཇགས་ཀྱི་གྲོས་མཐུན་ཞིག་འཇོག་རྒྱུའི་འཆར་གཞི་ཞིག་གཏན་འབེབས་བྱེད་རྒྱུར་གྲ་སྒྲིག་བྱེད་བཞིན་ཡོད་ཅེས་གསུངས་ཡོད་པ་རེད། དེ་བཞིན་སྐུ་ཞབས་བྷི་ལིན་ཀེན་གྱིས་གྷ་ཛ་ལུང་གཤོང་གི་ནང་ལ་བདེ་འཇགས་བརྟན་ལྷིང་ཡོང་ཐབས་དང་། པེ་ལི་སི་ཐན་གྱི་རྒྱལ་ཁབ་ཞིག་གསར་འཛུགས་ཀྱི་དོན་དུ་མཐུན་འགྱུར་གྱི་བགྲོད་ལམ་ཞིག་བཟོ་རྒྱུ་འདི་ལ་རེ་སྐུལ་གྱི་ཤུགས་སྣོན་བརྒྱབ་ཡོད་པ་རེད། To alleviate the suffering of children, women and men. གྷ་ཛའི་ནང་ལ་ཕྲུ་གུ་བྱིས་པ་དང་བུད་མེད་གཙོས་པའི་མི་མང་གི་དཀའ་སྡུག་སེལ་རྒྱུ་དང་། དྲང་བདེན་དང་རྒྱུན་སྲིང་གནས་ཐུབ་པའི་ཐབས་ལམ་ཞིག་གི་ཆ་རྐྱེན་བསྐྲུན་ནས། མི་མང་གི་དཀའ་ངལ་དེ་དག་སེལ་ཐབས་ནུས་ཤུགས་ཐོན་པ་དེ་ནི་སྲིད་འཛིན་ཇོ་བྷའི་ཌེན་གྱིས་གསུངས་པ་ལྟར་མེ་འཕེན་མཚམས་འཇོག་བྱ་རྒྱུ་དེ་རེད། ཡིན་ན་ཡང་གྷ་ཛའི་ནང་ལ་ཞི་བའི་མི་སེར་གྱི་དགོས་མཁོ་དེ་དག་སྒྲུབ་རྒྱུ་དང་། ཞི་བའི་མི་སེར་ལ་གནོད་འཚེ་མི་ཡོང་བ་དང་། གྷ་ཛའི་ནང་ལ་རྒྱལ་སྤྱིའི་རོགས་སྐྱོབ་ལས་བྱེད་པ་རྣམས་ཀྱི་བདེ་འཇགས་སྲུང་སྐྱོབ་སོགས་འགན་སྲུང་བྱེད་རྒྱུར་མེ་འཕེན་མཚམས་འཇོག་ཞིག་གི་རེ་སྒུག་བྱས་ནས་སྡོད་ཐབས་ཡོད་མ་རེད། And the safety of aid workers in Gaza. རེས་གཟའ་ཟླ་བའི་ཉིན་མོ་ཨ་མི་རི་ཀའི་སྲིད་འཛིན་ཕོ་བྲང་གིས་ཨ་མི་རི་ཀའི་གཞུང་གི་བསྒྲུབ་བྱའི་དམིགས་ཡུལ་གཙོ་བོ་དེ་ནི་མེ་འཕེན་མཚམས་འཇོག་ཞིག་གསལ་བསྒྲགས་བྱ་རྒྱུ་དེ་དང་། གྷ་ཛའི་ནང་ལ་འགྲོ་བ་མིའི་ཁེ་ཕན་གྱི་རོགས་རམ་མཁོ་སྤྲོད་བྱ་རྒྱུ་དང་། བཙན་ཁྲིད་བྱས་པ་རྣམས་རང་ཁྱིམ་དུ་ཕྱིར་ལོག་བྱ་རྒྱུའི་དུས་ཚོད་འདི་སླེབས་ཟིན་ཡོད་རེད་ཅེས་གསུངས་ཡོད་པ་རེད། སྲིད་འཛིན་ཕོ་བྲང་གི་གསར་འགོད་དྲུང་ཆེ་ཁེ་རིན་ཇོན་ཕེ་ཡ་རེ་གིས་གསུངས་དོན། In recent days, there ཉེ་ཆར་ཉིན་ཤས་ཀྱི་དུས་རིང་འདི་ལ་གྲོས་མོལ་ཁག་ལ་དོན་འབྲས་ཀྱང་བྱུང་ཡོད་རེད། ད་ལྟའི་སྐབས་འདི་ལ་འགན་འཁུར་གཙོ་བོ་དེ་ནི་ཧ་མ་སི་ཀྱི་ཐོག་ལ་ཡོད་རེད། གྲོས་མཐུན་གྱི་ཆེད་དུ་གྲོས་འཆར་ཞིག་བཏོན་པ་འདི་ལ་ཁོང་ཚོས་མོས་མཐུན་བྱེད་དགོས་ཀྱི་རེད། ཧ་མ་སི་ཀྱིས་གྲོས་འཆར་དེ་ལ་འཕྲལ་དུ་ངོས་ལེན་བྱེད་རྒྱུར་སེམས་འགུལ་གཏོང་ཐབས་སུ་ང་ཚོས་འབད་བརྩོན་ཡོད་རྒུ་བྱེད་དགོས་ཀྱི་རེད་བསམ་གྱི་འདུག་དེའི་བར་ན་དཀྱིལ་ཤར་མངའ་ཁུལ་གྱི་ནང་ལ་ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་འཐབ་འཁྲུག་འདིས་མངའ་ཁུལ་གྱི་ཕྱི་རོལ་དུ་ཡང་ཤུགས་རྐྱེན་ཆེན་པོ་འབྱུང་བཞིན་པ་ལྟར། ཨ་མི་རི་ཀའི་མཐོ་རིམ་གཙུག་ལག་སློབ་གྲྭ་ཁག་གི་ནང་ལ། ཕྱོགས་གཉིས་ཀའི་རྒྱབ་སྐྱོར་བ་སློབ་ཕྲུག་ཚོས་སོ་སོའི་མཐོ་སློབ་ཁག་ཏུ་ངོ་རྒོལ་གྱི་ལས་འགུལ་ཤུགས་ཆེ་སྤེལ་བཞིན་དུ། ཨ་མི་རི་ཀའི་གཞུང་གིས་སློབ་ཕྲུག་ཚོའི་དགོས་འདུན་འདི་དག་ལ་དགོངས་བཞེས་གནང་དགོས་པའི་འབོད་སྐུལ་གནང་གི་ཡོད་པ་རེད། འོན་ཀྱང་ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་འཐབ་འཁྲུག་མུ་མཐུད་བྱེད་བཞིན་དུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་གྷ་ཛ་ལུང་གཤོང་གི་བར་སྣང་དུ་དུ་བ་འཕྱུར་བཞིན་པའི་ཁྲོད་དུ་གནམ་ཐོག་ནས་རྒྱལ་སྤྱིའི་སྐྱོབ་གསོ་ཁག་ཅིག་མཁོ་སྤྲོད་ཀྱང་བྱས་ཡོད་པ་རེད། གྷ་ཛ་ལུང་གཤོང་གི་ནང་ལ་དམག་འཁྲུག་འདི་ཟླ་བ་6་ཙམ་སོང་བའི་གནས་སྟངས་འདི་མཇུག་སྒྲིལ་ཡོང་ཐབས་སུ། ཨ་མི་རི་ཀ་དང་ཁ་ཐར། ཨི་ཇིབ་བཅས་ཀྱིས་ཨི་སི་རལ་དང་ཧ་མ་སི་ཀྱི་དབར་ལ་ཞི་བའི་གྲོས་མཐུན་ཞིག་ཡོང་ཐབས་སུ་བར་ཞུགས་ཀྱི་གྲོས་མོལ་མུ་མཐུད་བྱེད་བཞིན་ཡོད་ཀྱང་། རེས་གཟའ་མིག་དམར་གྱི་ཉིན་མོ་ཨི་སི་རལ་གྱི་སྲིད་བློན་བེན་ཇ་མིན་ནེ་ཐན་ཡ་ཧུ་ཡིས་གྲོས་མཐུན་ཞིག་བྱུང་བའམ་ཡང་ན་མ་བྱུང་ཀྱང་། ཨི་སི་རལ་གྱིས་ཧ་མ་སི་ཀྱི་དྲག་པོའི་དཔུང་སྡེ་དེ་དག་རྩ་མེད་ཚར་གཅོད་བྱ་རྒྱུར། གྷ་ཛའི་ལྷོ་ཕྱོགས་གྲོང་ཁྱེར་ར་ཧྥའི་ནང་ལ་དྲག་པོའི་ལས་འགུལ་དེ་སྤེལ་རྒྱུའི་གསལ་བསྒྲགས་མུ་མཐུད་གནང་གི་ཡོད་པ་རེད། མཐའ་དོན་དུ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་ཨན་ཐོ་ནི་བྷི་ལིན་ཀེན་གྱིས་སའུ་ཏི་ཨ་རེ་བི་ཡའི་ནང་ལ་འཚམས་གཟིགས་དེ་གྲུབ་པའི་རྗེས་སུ། ཁ་སང་རེས་གཟའ་མིག་དམར་གྱི་ཉིན་མོ་ཇོར་ཌན་ཡུལ་དུ་ཕེབས་ཏེ། རྒྱལ་པོ་ཨབ་དུ་ལ་དང་མཇལ་འཕྲད་གནང་སྟེ། གྷ་ཛའི་ནང་ལ་མེ་འཕེན་མཚམས་འཇོག་ཞིག་དང་། བཙན་ཉར་འོག་ཡོད་པའི་མི་མང་ལྷག་འཕྲོས་རྣམས་གློད་གྲོལ་དང་། པེ་ལི་སི་ཐན་གྱི་མི་མང་གི་དཀའ་སྡུག་སེལ་ཐབས་སུ་འབད་བརྩོན་གནང་བཞིན་པ་འདིའི་སྐོར་ལ་བཀའ་འཁྲོལ་ལྷུག་པོ་གནང་ཡོད་པ་རེད། སྐུ་ཞབས་བྷི་ལིན་ཀེན་གྱིས་ཇོར་ཌན་གྱི་ནང་ལ་འཚམས་གཟིགས་དེ་གྲུབ་པའི་རྗེས་སུ། བསྐྱར་དུ་ཨི་སི་རལ་གྱི་ནང་ལ་ཕེབས་ཏེ། དབུ་ཁྲིད་མི་སྣ་ཁག་དང་མཉམ་དུ་གནད་དོན་གལ་ཆེན་འདིའི་ཐོག་ལ་གྲོས་མོལ་མུ་མཐུད་གནང་རྒྱུ་ཡིན་པ་རེད། གནས་ཚུལ་འདི་ཕབ་སྒྱུར་དང་སྙན་སྒྲོན་ཞུ་མཁན་ནོར་བུ་བསམ་འཕེལ་ཡིན།